འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩི་ཞུ་རྒྱུ་དང་། ད་ག་ནང་བཞིན་དེ་སྔོན་ཕྱི་ལོ་1989ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཞི་བདེའི་ནོ་བེལ་གཟེངས་རྟགས་ཕུལ་བའི་རྗེས་དྲན་གྱི་ཉིན་མོ་34པ་དེར་སྲུང་བརྩི་ཞུ་རྒྱུར། ཕྱི་ཟླ་12པའི་ཚེས་10ཉིན་མོ་དེར་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལ་ཆར་པ་བརྒྱབ་སྟེ་གནམ་གཤིས་སྡུག་པོ་བསྟན་མིན་ལ་མ་ལྟོས་པར། རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་རྒྱ་རིགས་དང་ཧོང་ཀོང་གི་མི་རིགས་བོད་པ་དང་། ད་ག་ནང་བཞིན་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་བརྒྱ་སྐོར་ཙམ་གྱིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ་དུས་ཚིགས་དེར་སྲུང་བརྩི་ཞུས་འདུག། འདིའི་སྐོར་ལ་ལས་འགུལ་སྣེ་ཁྲིད་གནང་མཁན་གྱི་གྲས་ཡིན་པ། རྒྱ་ནག་གི་གཉའ་འོག་ཏུ་ཚུད་པའི་མི་རིགས་མཐུན་ཚོགས་ཀྱི་དབུ་ཁྲིད་ཚེ་རིང་པ་སངས་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཚེ་རིང་པ་སངས་ལགས། ད་དེ་རིང་འདི་རྒྱལ་ས་ལོན་ཌོན་གྱི་དབུས་ཕྱོགས་ལ་ཨ་ནི་ཁྱེད་རང་ཚོས་ངོ་རྒོལ་གནང་གི་འདུག། ངོ་རྒོལ་འདིའི་ནང་ལ་མཉམ་ཞུགས་གནང་མཁན་མི་སུ་སུ་ཕེབས་ཡོད། མི་རིགས་སུ་སུ་ཕེབས་འདུག། སྤྱི་ཟླ་12ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་ཡ། ད་ལྟ་ང་ཚོ་བོད་རིགས་ཚོ་རེད། དེ་ག་ནང་བཞིན་ཤར་ཏུར་ཀི་སི་མི་རིགས། ཨ་ནི་ག་རེ་ཟ། ཧོང་ཀོང་མི་རིགས། ཨ་ནི་རྒྱ་རིགས། ད་ལྟ་རྒྱ་ནག་ནས་ཡིན་པ་རྒྱ་རིགས་ཁག་ཅིག། ད་ལྟ་ཌི་སི་ཌེན་ཊི་ལབ་ཀྱི་རེད་བ། དམངས་གཙོ་དོན་གཉེར་ཅན། ཨ་ནི་རྒྱ་རིགས་ད་རིང་འདྲ་བོ་ཅིག་ནི་རྒྱ་རིགས་སློབ་ཕྲུག་ཁག་ཅིག་སླེབས་ཤག། སོང་ཙང་ཁ་སང་མཉམ་རུབ་ཀྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེའི་དུས་དྲན་སྲུང་བརྩི་བྱས་པ་རེད། ཨ་ནི་བྱེད་སྟངས་འདི་ད་དང་པོ་འདྲ་བོ་ཅིག་ང་འཛོམས་ས་དེ་དབྱིན་ཇི་གི་ཕྱི་སྲིད་ལས་ཁུངས་ཀྱི་སྒོ་མདུན་ལ་བྱས་པ་རེད། ད་འདི་ཕ་གིར་ད་ལན་བྱེད་དགོས་མཁན་གནད་འགག་དེ་ག་རེ་རེད་ཟེར་ན། ཨ་ནི་སྔོན་མ་སྲིད་བློན་ཟུར་པ་ཌེ་བིད་ཀེམ་རོན་ཉེ་ཆར་ཨ་ནི་ཕྱི་སྲིད་བློན་ཆེན་བསྐོས་པ་རེད། སོང་ཙང་ཁོ་རང་སྔོན་མ་སྲིད་བློན་གནང་པའི་སྐབས་སུ་ད་ལྟ་རྒྱ་ནག་དང་དབྱིན་ཇི་གཉིས་ཀྱི་ད་འབྲེལ་བ་ཞེ་པོ་ཅིག་ཉེ་བོ་བཟོས་བྱས། གང་ལྟར་གོལ་ཌེན་ག་ས་ཨེ་ར་ཟེར་བྱས། གང་ལྟར་དེ་འདྲའི་གི་འབོད་ཚིག་འབོད་བྱས། གང་ལྟར་རྒྱ་ནག་ལ་ཞེ་པོ་ཅིག་ཉེ་བོ་བྱས་ཀྱི་དེ་འདྲ་ཅིག་ཁོ་རང་སྲིད་བློན་ཡིན་པའི་སྐབས་སུ་གནང་ཡོད་རེད། ཨ་ནི་ད་ད་ལྟའི་ཕྱི་སྲིད་བློན་ཆེན་ཆགས་དུས་ཙམ་ལ་ང་ཚོ་ད་རྒྱ་ནག་གི་མནར་གཅོད་ནང་སུ་ཡོད་པའི་ལབ་ན་འདྲ་འདུག། རྒྱ་ནག་གི་བཙན་འཛུལ་ནང་ལ་ཡོད་པའི་རྒྱལ་ཁབ་མི་རིགས་བྱས་ཙང་མཉམ་རུབ་ཀྱི་ཐོག་ནས་ད་ལན་དྲན་གསོའི་གི་ཆེད་དུ་ལ་ཁོ་རང་ལ་གོ་བརྡ་ག་ས་བརྡ་བཏང་ཡས་ཀྱི་ཆེད་དུ་ལ་ཡ་གང་ལྟར་ཕྱི་སྲིད་ལས་ཁུངས་ལ་འདུག་འཛོམས་པ་རེད། སྤྱིར་བཏང་ནས་ང་ཚོ་ད་ད་རེས་གནམ་གཤིས་དེ་ཡག་པོ་མེད་པའི་རྐྱེན་གྱིས་མི་ཡས་ཞེ་དྲག་ཟེར་ཞེ་པོ་ཅིག་ད་འཛོམས་ཐུབ་མ་སོང་། བརྒྱ་སྐོར་འདྲ་བོ་ཅིག་འཛོམས་པ་རེད། ཨ་ནི་ཕ་གིའི་རྒྱ་ནག་དབྱིན་ཇི་ཕྱི་སྲིད་ལས་ཁུངས་མདུན་ལ་ཡ་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་ཨ་ནི་གཅིག་ལྕོགས་བྱས་བྱས་གང་ལྟར་Free Tibet་གི་ག་ས་ལས་བྱེད་ད་ལྟ་བསྟན་འཛིན་ཀུན་དགའ་ལགས་ཀྱིས་འགོ་ཁྲིད་པའི་ཐོག་ནས་ཕ་གིའི་གཏམ་བཤད་དེ་འདྲའི་གནང་ཡས་དང་། དེ་གའི་ནང་བཞིན་ཡུ་གུར་གྱི་ད་ལྟ་ར་ཧི་མ་ག་ས་མ་མུད་ཟེར་ནས་ཁོ་རང་གིས་བཀའ་སློབ་འདུག་གནང་བ་རེད། ཨ་ནི་རྒྱ་རིགས་སློབ་ཕྲུག་གི་འགོ་ཁྲིད་ཅིག་གིས་འདུག་བཀའ་སློབ་གནང་སོང་། དེ་ག་ནང་བཞིན་ཨ་ནི་ཧོང་ཀོང་ནས་བྱས་བྱས་དེ་ནས་ང་ཚོ་ཞིམ་ག་ས་རུ་རྔམ་སྟོན་ཁྲོམ་སྐོར་བྱས་བྱས་ལོན་ཌོན་གྱི་དབུས་ནས་བྱས་བྱས་གང་ལྟར་རྒྱ་ནག་གཞུང་ཚབ་མདུན་ལ་ཡ་སྐར་མ་45འདུག་གོམ་པ་བརྒྱབ་ནས་ང་ཚོ་སླེབས་པ་རེད། ཨ་ནི་དེ་ལ་ང་ཚོ་སྐད་འབོད་དང་མཉམ་དུ་ལ་ཡ་ཨ་ནི་ཡང་ག་ས་རུ་དེ་འདྲའི་གཏམ་བཤད་བྱེད་ཀྱི་འདུག་ཟེར་བྱས་གང་ལྟར་ཡུ་གུར་མི་རིགས་རེད། དེ་ག་ནང་བཞིན་ཨ་ནི་Southern Mongolia། ཨ་ནི་Manchuria། ཨ་ནི་ག་ས་རེད། ང་ཚོ་བོད་རིགས། ཨ་ནི་དེ་ག་ནང་བཞིན་རྒྱ་ནག་གི་ག་ས་རེད། ད་ལྟ་མཁས་དབང་རྩོམ་པ་པོ་མ་ཅན་ཨ་ནི་ལྟ་བུ་འདུག་སེ་བཀའ་སློབ་གསུང་བཤད་གནང་བྱས་གང་ལྟར་དོན་དག་རྡོག་རྡོག་དེ་རྒྱ་ནག་ལ་འགྱུར་བ་ཐེབས་དགོས་ཀྱི་ཡོད་པ་དང་། རྒྱ་ནག་ལ་དམངས་གཙོ་དགོས་ཀྱི་ཡོད་པ་དང་། ཨ་ནི་དེ་འདྲ་བྱུང་པ་ཡིན་ན་བོད་དང་ཨ་ནི་རྒྱ་ནག་གི་བཙན་འཛུལ་བྱས་པའི་གི་ཨ་ནི་རྒྱལ་ཁབ་དང་མི་རིགས་ཚོ་ལ་ཡ་ཁེ་ཕན་དང་ཨ་ནི་འགྱུར་བ་བཟང་པོ་ཞིག་ཡོང་གི་ཡོད་པ་ཐོག་ནས་ད་གང་ལྟར་ང་ཚོ་སྐད་འབོད་གང་ཐུབ་ཐུབ་འདྲ་བོ་ཅིག་འདུག་སེ་བརྒྱབ་པ་ཡིན་ལགས། ཨ་ནི་ཁྱེད་རང་ཚོས་སྐད་འབོད་སྐྱོན་གནང་དུས་དེ་འདྲ་ར་ཧི་མ་མ་མུད་ཀྱིས་ག་རེ་གསུངས་ཡོད་པ་ཡིན་ན། ད་དོན་དག་རྡོག་རྡོག་དེ་འདི་རེད་ལ་ཡ། ང་ཚོས་ག་སུ་རེད། བོད་པ་ཡིན་ན་འདྲ་འདུག། ཡུ་གུར་མི་རིགས་ཡིན་ན་འདྲ་འདུག། ཧོང་ཀོང་མི་རིགས་ཡིན་ན་འདྲ་འདུག། ཨ་ནི་ག་སུ་རེད། ལྷོ་ག་སུ་སོག་ཡུལ་ཡིན་ན་སོག་པོ་ཡིན་ན་འདྲ་འདུག། ང་ཚོ་ཚང་མ་མནར་གཅོད་མྱངས་ས་དེ་རྒྱ་ནག་དམར་པོའི་སྲིད་གཞུང་འོག་ལ་མྱངས་ཀྱི་ཡོད་རེད། སོང་ཙང་ང་ཚོ་རྡོག་རྩ་གཅིག་སྒྲིལ་ངང་ནས་རྒྱ་ནག་ལ་གདོང་ལེན་བྱེད་བྱས། ཨ་ནི་ག་སུ་རེད། ག་དུས་ན་ག་སུ་རེད། ང་ཚོའི་འཐབ་རྩོད་དེ་ཡ་གྱེན་ལངས་ཐོག་ནས་མུ་མཐུད་ནས་བསྐྱོད་དགོས་ཀྱི་རེད། བརྡ་སྤྲོད་གཙོ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། འདི་དང་ཆབས་ཅིག་ལ་ཨ་ནི་ད་ལྟ་ད་གིན་ཁོང་ནང་བཞིན་རེད། ད་ལྟའི་དབྱིན་ཇི་གི་སྲིད་བློན་ད་ག་སུ་རེད། ཕྱི་སྲིད་བློན་ཆེན་གསར་པ་ཌེ་བིད་ཀེམ་རོན་ཁོ་རང་མཆོག་ལ་ཡ་ཚོང་དང་ཨ་ནི་ག་སུ་རེད། ཚོང་གི་དོན་དག་ལ་འགྲོ་བ་མིའི་ཐོབ་ཐང་ག་སུ་རེད། ཚོང་རྒྱབ་བཞག་ན་འགྲིག་གི་མ་རེད། འོ་ད་ནི་དྲན་གསོ་བསླངས་སོང་། དེ་དུས་སྐབས་སུ་ལ་ད་གཙོ་བོ་དེ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཡ་ག་སུ་རེད། རྒྱ་ནག་ལ་གྱེན་ལངས་བྱེད་དགོས་ཡ་དེ་དང་དབྱིན་ཇི་གཞུང་ལ་ཡིན་ན་བརྡ་སྤྲོད་བཏང་དགོས་ཡ་དེ། ཨ་ནི་ཁྲིམས་ལི་གལ་ལི་ཁོ་རང་དེ་འདྲས་གསུངས་སོང་། མོ་རལ་དང་ལི་གལ་ལི་གཅིག་པོ་ཙམ་མ་ཡིན་པ་ག་སུ་རེད། སྤྱི་བཏང་ནས་ང་ཚོར་རྒྱབ་སྐྱོར་དང་རོགས་པ་བྱེད་དགོས་ཡ་དེ་ཁྲིམས་དང་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་ག་སུ་རེད། ལས་འགན་ཡོད་རེད། དབྱིན་ཇི་གཞུང་དེ་འདྲས་ལྟ་བུ་ཅིག་ད་ཁོ་རང་ག་སུ་གཏམ་བཤད་གནང་བའི་སྐབས་སུ་དེ་འདྲས་བཤད་སོང་ལ། རྩ་བའི་དེ་རིང་གཟའ་ཉི་མ་རེད། ཨ་ནི་འདི་མི་ཕེབས་མཁན་ཁྱེད་ཚོ་གསུངས་པ་ནང་བཞིན་ཉུང་ཉུང་བྱུང་ཡོད་རེད། ཡིན་ན་ཡང་དེ་འདྲ་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ཕྱོགས་ནས་སྐུ་ཚབ་དེ་འདྲ་ཕེབས་ནས་ཁྱེད་རང་ཚོ་ལ་བཀའ་མོལ་གནང་སོང་ངས། ད་རེས་དེ་འདྲའི་ད་རེས་གཟའ་ཉི་མ་རེད། དེ་འདྲའི་བཀའ་མོལ་དེ་འདྲ་གང་ཡང་གནང་ཡོད་མ་རེད་ལ། ད་ང་ཚོས་མཚོན་བྱེད་བྱས་རྗེས་གང་ལྟར་དབྱིན་ཇི་འབྲེལ་ཡོད་གཞུང་གི་གནས་ཚུལ་ཧ་གོ་གི་རེད། ཨ་ནི་ཉེན་རྟོག་པ་ལ་ད་ལྟ་འབྲེལ་བ་བྱེད་མཁན་དེ་ང་རང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་བྱས་ཙང་ང་ཚོ་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་ཁ་སང་རབ་དང་རིམ་པ་ཚང་མ་ཕ་གིར་བཤད་བཞག་ཡོད་རེད། བྱས་ཙང་ཁོ་རང་ཚོ་གིས་ཚང་མ་མཁྱེན་གྱི་ཡོད་རེད། འདི་བསམ་བསྡད་ཀྱི་ཡོད། ཕྱི་སྲིད་ལས་ཁུངས་ལྟ་བུ། ཡིན་ན་ཡང་ག་སུ་རེད། ཕྱི་སྲིད་ལས་ཁུངས་ལས་བྱེད་དེ་ག་ནང་བཞིན་འགོ་ཁྲིད་སུ་ཅིག་མར་སླེབས་བྱས་ང་ཚོ་སྐད་ཆ་བཤད་པ་དེ་འདྲ་གང་ཡང་བྱུང་ཡོད་མ་རེད་ལ། ལགས་སོ། ཨ་ནི་ཁྱེད་རང་ཚོའི་ཕྱི་སྲིད་ལས་ཁུངས་ཀྱི་མི་ཚོ་ཁྱེད་རང་ཚོ་ལ་ཁྱེད་རང་ཚོ་རྩ་ལ་ཡོང་ནས་བཀའ་མོལ་གནང་ཡོད་མ་རེད་དེ། ཡིན་ན་ཡང་ཁྱེད་རང་ཚོས་ཕྱི་སྲིད་ལས་ཁུངས་ལ་དངོས་སུ་ཡིག་ཐོག་ནས་འདི་འདྲའི་གི་གསར་འགོད་གསལ་བསྒྲགས་ལ་སོགས་པའི་སྙན་ཞུ་དེ་འདྲ་ཕུལ་བས། ད་ལན་འདི་ལ་སྙན་ཞུ་གང་ཡང་ཕུལ་ཡོད་མ་རེད། ཡིན་ན་ཡང་གསར་འགོད་གསལ་བསྒྲགས་ཁ་སང་ཁ་ཉིན་ག་འདུག་གནང་ཡོད་རེད། ཨ་ནི་ད་རེས་ག་སུ་རེད། མང་པོ་ཅིག་ཐད་གཏོང་འདུག་བཏང་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས། ཨ་ནི་ང་ཚོའི་རེ་བ་དེ་ལ་ཡ་ཚགས་པར་དེ་འདྲའི་འགའ་ཤས་ཀྱིས་ཅིག་ལེན་ཐུབ་པའི་གི་ག་སུ་རེད། གནས་ཚུལ་འཁོད་ཐུབ་པའི་གི་འདུག་རེ་བ་འདྲ་བོ་ཅིག་བྱེད་ཀྱི་ཡོད། ད་ད་རེས་གནས་ཚུལ་ག་སུ་ངོ་རྒོལ་དེ་བྱེད་ཚར་བ་རེད། ཨ་ནི་ང་ཚོ་ཚོགས་པ་ཁག་དགུ་10་ཅིག་ཡོད་རེད། བྱས་ཙང་ཚང་མས་ཀྱི་སོ་སོ་སོ་གི་ད་བརྒྱུད་ལམ་གྱི་ཐོག་ནས་ཕར་ཚུར་གནས་ཚུལ་སྤེལ་རིམ་བྱས་ཏེ་བྱེད་དུས་ཙམ་ལ་ཡང་ང་ཚོ་གནས་ཚུལ་ད་ག་ཚོད་རེད། འཛམ་གླིང་ག་ས་ག་ལ་ཁྱབ་ཀྱི་ཡོད་པ་ཅིག་ང་ཚོས་དེ་འདྲའི་བསམ་གྱི་ཡོད། ཕྱོགས་གཉིས་དེ་ལ་ད་དེང་སང་Twitter་ཟེར་ན་འདྲ། ད་X་ལབ་ཀྱི་རེད་བ། འདིའི་བརྒྱུད་ལམ་བྱས་བྱས་ཡང་ཕྱི་སྲིད་བློན་ཆེན་ད་ལྟ་ག་ས་David Cameron་ཁོ་རང་ལ་ད་tag་ཟེར་དགོས་ར། ཕ་གིར་མཐོང་ཡས་ཀྱི་དེ་འདྲའི་བྱས་བྱས་གང་ལྟར་གནས་ཚུལ་དེ་ཕ་གིར་སླེབས་ཐུབ་པ་དེ་ད་ང་ཚོ་དངོས་ཡོད་གནས་ཚུལ་རེད། ད་ཡིན་ན་ཡང་ཐད་ཀར་ག་སོ་རེད་ཡ། དེ་འདྲའི་ཡིག་འབྲེལ་དེ་འདྲ་གལ་བྱུང་ཡོད་མ་རེད་ལ། དེ་རིང་གི་ལས་འགུལ་འདིའི་ཐོག་ནས་ཁྱེད་རང་ཚོས་དབྱིན་ཇིའི་གཞུང་ལ་འབོད་སྐུལ་ག་རེ་ཞུ་ཡ་ཡོད། སུ་རེད། འགྲོ་བ་མིའི་ཐོབ་ཐང་དེ་ཨ་ནི་ཚོང་ནང་བཞིན་བྱས་བྱས་རྒྱབ་བྱས་ན་འགྲིག་གི་མ་རེད། དོན་དག་རྡོག་རྡོག་འདི་རེད། གནས་ག་དུས་བྱུང་བ་ཡིན་ན། བོད་ཀྱི་གནས་ཚུལ་རྩ་དོན་རེད། དེ་ག་ནང་བཞིན་ཡུ་གུར་མི་རིགས་ཤར་ཏུར་ཀི་སྟན་གྱི་རྩ་དོན་རེད། དེ་ག་ནང་བཞིན་ཤར་ག་སོ་རེད། ལྷོ་སོག་ཡུལ་རེད། ཨ་ནི་ཧོང་ཀོང་ལྟ་བུ། ཨ་ནི་དེ་ག་ནང་བཞིན་རྒྱ་ནག་ནང་ལ་ཡ་ད་ལྟ་ག་སོ་རེད། རྒྱ་ནག་གི་མནར་གཅོད་ལ་ཡོད་པའི་ད་ཕ་ལུང་ཀོང་ཚང་མ་ལ་ཡ་གང་ལྟར་མཁས་པའི་གི་ད་གང་ལྟར་དབྱིན་ཇི་གཞུང་བཀའ་མོལ་ག་རེ་གནང་པ་ཡིན་ན་དེ་ཚོ་དེ་ངེས་པར་དུ་རྒྱ་ནག་གཞུང་ལ་ཡ་དྲན་གསོ་དང་ཨ་ནི་སྐད་ཆ་བླང་དགོས་ཀྱི་རེད་ཟེར་དེ་ད་འབོད་སྒྲ་འདྲ་བོ་དེ་མ་སོང་ན་ཞུ་གཏུག་ད་ཞུ་ཡས་ཟེར་དགོས་ར། གཙོ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཕྱི་ཟླ་12་པའི་ཚེས་10་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་དབུས་ཕྱོགས་སུ་བོད་རིགས་དང་ད་ག་ནང་བཞིན་རྒྱ་རིགས་བཅས་ཧོང་ཀོང་གི་མི་རིགས་བཅས་ཨ་ནི་སོག་ཡུལ་ནང་མ་གི་མི་རིགས་སོགས་མི་རིགས་བརྒྱ་ཕྲག་མང་པོས་ཨ་ནི་འདུ་འཛོམས་བྱས་ཏེ་ཨ་ནི་རྒྱ་གཞུང་ལ་ངོ་རྒོལ་བྱས་བཞག་འདིའི་སྐོར་ལ་ང་ཚོས་ཨ་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལ་བཅའ་བཞུགས་གནང་མཁན་ཨ་ནི་ཚེ་རིང་པ་སངས་ལགས་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཚེ་རིང་པ་སངས་ལགས། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་བཅར་འདྲི་ཞུ་ཡག་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་།